གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་གཙོ་སྐྱོང་བ་བསོད་ནམས་ཕུན་ཚོགས་ཡིན། དེ་རིང་ནི་སྤྱི་ཟླ་8པའི་ཚེས་11དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། རྒྱ་ནག་གཅིག་གི་སྲིད་བྱུས་དེ་བོད་ལ་འབྲེལ་བ་མེད་ཅེས་བརྗོད་པའི་སྐོར་དང་། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཚོགས་གཏན་འཁེལ་ཡོད་པའི་སྐོར། བོད་ཀྱི་ས་བཀྲ་ཞེས་པའི་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པར། དབྱིན་ཇི་ལུང་པའི་སྲང་ལམ་གྱི་གྱང་ངོས་ཐོག་རྒྱ་ནག་གི་དྲིལ་བསྒྲགས་ཡི་གེ་བྲིས་ཡོད་པར། རྒྱ་ནག་ལ་བརྟེན་ནས་ཨ་རི་དང་རྒྱ་གར་བར་གྱི་འབྲེལ་ལམ་ཡག་ཏུ་འགྲོ་བཞིན་ཡོད་པར། ཨ་རི་བའི་ཕྱུག་བདག་ཞིག་གིས་རྒྱ་ནག་གི་དྲིལ་བསྒྲགས་སྤེལ་རོགས་བྱེད་ཀྱི་ཡོད་པར། རྩོམ་པ་པོ་བདུད་ལྷ་སྡེ་ལ་བཙོན་གྲོལ་ཐོབ་ཡོད་པའི་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས་ཁྱེད་རྣམས་མུ་མཐུད་ནས་གསན་གཟིགས་གནང་རོགས། ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་ཐེབས་རྩ་ཁང་གི་གོ་སྒྲིག་འོག་རྒྱ་ནག་གཅིག་གི་སྲིད་བྱུས་ཀྱི་དྲག་རྩུབ་ཅེས་པའི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་གི་ཚོགས་འདུ་ཞིག་ལྡི་ལིར་ཚོགས་ཡོད་པ་དང་། ཟླ་འདིའི་ཕྱི་ཚེས་1ཉིན་ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱལ་སྤྱིའི་ལྟེ་གནས་ཁང་དུ་འཚེ་བ་མེད་པའི་ཐབས་ལམ་ཐེབས་རྩ་ཁང་གི་གོ་སྒྲིག་འོག་རྒྱ་ནག་གཅིག་གི་སྲིད་བྱུས་དྲག་རྩུབ་ཅེས་པའི་མཁས་པའི་བགྲོ་གླེང་གི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཐེངས་འདིའི་མཛད་སྒོ་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་། རྒྱལ་ཁབ་ཕྱི་ནང་གི་མཁས་པ། དེ་བཞིན་ཉམས་ཞིབ་པ་དང་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན། གཞུང་ཚབ་ཟུར་པ་སོགས་མཉམ་ཞུགས་གནང་ཡོད་འདུག་སྐབས་དེའི་ཚོགས་ཐེངས་དང་པོ་གཙོ་སྐྱོང་བ་རྒྱ་གར་གྱི་གཞུང་ཚབ་ཆེན་མོ་ཟུར་པ་ལ་ཁན་ལཱལ་མེ་ཧོ་ཏྲ་ལགས་ཀྱིས། ད་ཆ་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཅིག་ཏུ་གྱུར་པ་དང་། བོད་བཙན་བཟུང་བྱས་པ་དེ་འཛམ་བུ་གླིང་གི་བདེ་འཇགས་ལ་ཉེན་ཁ་ཆེན་པོ་བཟོས་པ་མ་ཟད། རྒྱ་གར་གྱི་རྒྱལ་མཚམས་བདེ་འཇགས་ལ་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་སྐོར་གསུངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། རྒྱ་ནག་གཅིག་གི་སྲིད་བྱུས་ཅེས་པ་འདི་བོད་དང་འབྲེལ་བ་མེད་ཅེས་བརྗོད་ཡོད་འདུག་ཟླ་འདིའི་ཚེས་1ཉིན་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གོ་སྒྲིག་ཚོགས་ཆུང་ནས་གསལ་བསྒྲགས་སྤེལ་གསལ་ལ་ལྟར་ན། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་འདི་སྤྱི་ཟླ་8པའི་ཚེས་16ནས་ཚེས་19བར་གྱི་ཉིན་གྲངས་བཞིའི་རིང་གི་རྒྱ་གར་གྱི་རྒྱལ་ས་ལྡི་ལིར་India International Centre རུ་ཚོགས་གཏན་འཁེལ་ཡོད་འདུག་པ་དང་། ཡོང་རྒྱུ་བསྡད་པའི་ཚོགས་ཆེན་འདིའི་ཐོག་འཛམ་གླིང་གི་རྒྱལ་ཁབ་གང་ས་རུ་གནས་པའི་བོད་མི་རང་བཙན་འཐབ་རྩོད་པ་རྣམས་དང་། གཞན་ཡང་སོག་པོ་དང་ཡུ་གུར་གཙོས་པའི་རྒྱ་ནག་གི་བཙན་འཛུལ་དང་དབང་སྒྱུར། མནར་གནོད་ཐེབས་བཞིན་པའི་མི་རིགས་ཁག་གི་སྐུ་ཚབ་ཀྱིས་མཉམ་ཞུགས་གནང་འཆར་ཡོད་འདུག་ཚོགས་ཆེན་ཐོག་ཁོངས་སོ་སོ་ནས་རྒྱ་ནག་གི་བཙན་འཛུལ་ལ་གདོང་ལེན་བྱེད་ཕྱོགས་དང་། མ་འོངས་པར་ཐུན་མོང་ཐོག་ནས་རྒྱ་ནག་ལ་ཁ་གཏད་ཇི་ལྟར་གཅོག་དགོས་མིན། བོད་མི་ཚོ་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཕྱི་དགྲ་བོ་ལ་ཁ་གཏད་ཇི་ལྟར་གཅོག་དགོས་མིན། རང་བཙན་འཐབ་རྩོད་ཀྱི་ནུས་པ་རྒྱ་སྐྱེད་སོགས་ཀྱི་ཐད་ནས་གྲོས་བསྡུར་དང་འཆར་འགོད་སོགས་བྱེད་རྒྱུ་ཡིན་འདུག་ཟླ་འདིའི་ཕྱི་ཚེས་7ཉིན་ཕྱི་དྲོ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་ས་བཀྲ་Tibet Mapping ཞེས་པའི་བརྗོད་གཞིའི་ཐོག་ཏུ་དུས་ཐུང་གི་འགྲེམས་སྟོན་དབུ་འབྱེད་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་དང་། དམིགས་བསལ་སྐུ་མགྲོན་ཚེ་རིང་དབང་རྒྱལ་ཤ་བ་གཙོས་པའི་བོད་ཀྱི་ས་བཀྲ་བའི་ཟབ་སྦྱོང་གི་ཚོགས་བཅར་བ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་བཅར་ཁག་གི་སྐུ་ཚབ་སོགས་ཕེབས་ཡོད་འདུག་སྐབས་དེར་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་གྱིས་དུས་ཐུང་འགྲེམས་སྟོན་ངོ་སྤྲོད་གནང་གསལ་ལ་ལྟར་ན། སྤྱིར་བོད་ཀྱི་ས་བཀྲ་བའི་དུས་ཐུང་ངོ་སྤྲོད་དེ་ནང་གསེས་སྡེ་ཚན་བཞི་རུ་ཕྱེ་ཡོད་པ་དང་། སྡེ་ཚན་དང་པོ་དེ་དུས་རབས་17པའི་གི་སྨད་ནས་དུས་རབས་19བར་གྱི་དུས་མཇུག་བར་བོད་ཀྱི་ས་བཀྲ་དང་། སྡེ་ཚན་གཉིས་པ་དེ་སྤྱི་ལོ་1910མེད་བཞི་ནས་སྤྱི་ལོ་1918བར་གྱི་བོད་ཀྱི་ས་བཀྲ། སྡེ་ཚན་གསུམ་པ་དེ་སྤྱི་ལོ་1950ང་གྲངས་ཀྱི་རྗེས་ཀྱི་བོད་ཀྱི་ས་བཀྲ། སྡེ་ཚན་བཞི་པ་དེ་བོད་ཀྱི་རྒྱལ་ས་ལྷ་ས་བའི་ས་བཀྲ་བཅས་ཡིན་འདུག་ཉེ་ཆར་དབྱིན་ཡུལ་གྱི་སྲང་ལམ་ཞིག་གི་གྱང་ངོས་སུ་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་ཀྱི་ཡི་གེ་མང་པོ་བྲིས་ཡོད་པར་བརྟེན། དྲ་ཐོག་ནས་དེའི་སྐོར་གླེང་སློང་ཆེན་པོ་བྱེད་བཞིན་ཡོད་འདུག་ལ། སྤྱིར་བཏང་སྲང་ལམ་འདིའི་གྱང་ངོས་དེར་སྒྱུ་རྩལ་གྱི་རི་མོ་འབྲི་བ་དང་། ལེགས་བཤད་རིགས་འབྲི་ས་སྙན་གྲགས་ཅན་ཞིག་ཡིན་འདུག་ཕྱི་ཚེས་8ཉིན་གྱི་BBCགསར་ཁང་གི་གནས་ཚུལ་སྤེལ་གསལ་ལ་ལྟར་ན། བདུན་སྔོན་མའི་གཟའ་མཇུག་གི་གུང་གསེང་དང་སྟབས་བསྟུན་ནས་མཚན་མོ་Brick Laneཟེར་བའི་སྲང་ལམ་སྙན་གྲགས་ཅན་དེའི་གི་གྱང་ངོས་སུ་རྒྱ་ནག་དམར་ཤོག་གཞུང་གི་སྤྱི་ཚོགས་རིང་ལུགས་ཀྱི་དྲིལ་བསྒྲགས་དང་འབྲེལ་བའི་ཡི་གེ་12ཤིག་བྲིས་ཡོད་འདུག་ཡི་གེ་12དེ་དག་ནི་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་དྲིལ་བསྒྲགས་དང་འབྲེལ་བའི་འབོད་ཚིག་དག་ཡིན་ཚུལ་བརྗོད་བཞིན་པར་བརྟེན། དྲ་ཐོག་ཏུ་མི་མང་པོས་སྨྲ་བརྗོད་རང་དབང་དང་ཆབ་སྲིད་ཀྱི་དྲིལ་བསྒྲགས་གཉིས་བསྲེས་ལྷད་བྱེད་མི་ཉན་པའི་གི་མཆན་འབྲི་གི་ཡོད་འདུག་ལ། ཡང་འགའ་ཤས་ཀྱིས་རྒྱ་ནག་གཞུང་ལ་དགའ་མཁན་དག་གིས་སྨྲ་བརྗོད་རང་དབང་བེད་སྤྱོད་ལོག་པ་གཏོང་བཞིན་ཡོད་ཚུལ་ཡང་བཤད་ཀྱིན་འདུག་དེ་བཞིན་བྲོས་བྱོལ་བའི་དོན་རྐྱེན་དང་ཧོང་ཀོང་གི་རང་དབང་ལས་འགུལ། བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་པ་སོགས་ཀྱི་སྐོར་ལ་པར་རིས་དང་རྒྱ་ཡིག་སྦྱར་ནས་ངོ་རྒོལ་བྱེད་མཁན་དུ་མ་ཡང་བྱུང་འདུག་གནད་དོན་དེ་ལ་བརྟེན་ནས་དྲ་ཐོག་ལ་རྒྱ་ནག་དམར་ཤོག་གཞུང་གིས་ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་དབྱིན་ཡུལ་ལུང་པའི་ནང་སྤྱི་ཚོགས་རིང་ལུགས་ཀྱི་རིན་ཐང་ལྟ་བ་ཁྱབ་སྤེལ་བྱེད་ཀྱི་འདུག་ཅེས་གླེང་སློང་དང་ཁ་རྡུང་གཏོང་མཁན་མི་ཁྲི་ཚོ་འགའ་ཞིག་བྱུང་བར་བརྟེན། དྲ་ཐོག་ཏུ་གནད་དོན་དེ་གླེང་སློང་ཆེན་པོ་ཆགས་ཡོད་འདུག་ལ། ཕྱིས་སུ་སྲང་ལམ་འདི་བའི་ནང་བོད་མི་སློབ་མ་འགའ་ཤས་དང་། གཞན་གཞོན་སྐྱེས་འགའ་ཤས་ཀྱིས་བོད་མིའི་རྩ་དོན་དང་འབྲེལ་བའི་ཡི་གེ་བྲིས་ནས་ཁ་གཏད་གཅོག་བཞིན་ཡོད་པའི་གནས་སྟངས་པར་རིས་ཀྱང་མཐོང་རྒྱུ་འདུག་ཟླ་འདིའི་ཚེས་8ཉིན་གྱི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ད་ལྟའི་ཆར་ཨ་རི་དང་དབྱིན་རིའི་བར་གྱི་འབྲེལ་བ་སྡུག་ཏུ་འགྲོ་བཞིན་ཡོད་ན་ཡང་། ཨ་རི་དང་རྒྱ་གར་གཉིས་ཀྱི་འབྲེལ་བ་ཡག་ཏུ་འགྲོ་བཞིན་ཡོད་ཅིང་། ལྷག་པར་དུ་ཟླ་འདིའི་ཚེས་15ཉིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་བརྒྱད་རྒྱ་གར་དུ་ཕེབས་ནས། རྒྱ་གར་གྱི་རང་བཙན་ཉིན་མོའི་མཛད་སྒོའི་ཐོག་ཏུ་མཉམ་ཞུགས་བྱེད་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ལོ་ལྟར་སྤྱི་ཟླ་8པའི་ཚེས་15ཉིན་རྒྱ་གར་གྱི་རང་བཙན་ཉིན་མོ་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། འདི་ལོ་རྒྱ་གར་དབྱིན་ཇི་བཙན་འཛུལ་རིང་ལུགས་ཀྱི་དབང་སྒྱུར་འོག་ནས་ རང་བཙན་ཐོབ་ནས་ལོ་76་འཁོར་བའི་དུས་ཆེན་སྲུང་བརྩི་དང་སྟབས་བསྟུན་ནས། ཨ་རི་བའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྔ་དང་སྤྱི་མཐུན་ཚོགས་མིའི་གྲོས་ཚོགས་འཐུས་མི་གསུམ་བཅས་ཁྱོན་ཨ་རི་བའི་གྲོས་ཚོགས་འཐུས་མི་བརྒྱད་རྒྱ་གར་གྱི་རང་བཙན་ཉིན་མོའི་མཛད་སྒོའི་ཐོག་ཏུ་མཉམ་ཞུགས་བྱེད་འཆར་ཡོད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། དེ་བཞིན་མུམ་བྷའི་གྲོང་ཁྱེར་སོ་སོར་ཚོང་པ་དང་གློག་བརྙན་བཟོ་སྐྲུན་ཁང་། བོ་ལི་ཝུཌ་ཀྱི་འགོ་ཁྲིད་ཁག་ཅིག་ཀྱང་ཐུག་འཆར་ཡོད་པའི་གནས་ཚུལ་ཐོན་འདུག། ཟླ་འདིའི་ཚེས་7་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཨ་རི་བའི་སྒོར་ཐེར་འབུམ་ཡོད་པའི་ཕྱུག་བདག་ཞིག་གིས་རྒྱ་ནག་གི་དྲིལ་བསྒྲགས་སྤེལ་མཁན་གྱི་སྒྲིག་འཛུགས་དང་དྲ་ཚིགས་ཁག་ལ་མ་དངུལ་ཕོན་ཆེ་བཏང་ནས་རོགས་རམ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། ཉེ་ཆར་ནིའུ་ཡོག་གི་དུས་བབ་ཀྱིས་ཞིབ་འཇུག་བྱས་ནས། ཨ་རི་བའི་སྒོར་ཐེར་འབུམ་ཡོད་པའི་ཕྱུག་བདག་ནེ་ཝི་ལ་རོ་ཡ་ཁན་ཟེར་བ་ཞིག་གིས་རྒྱ་གར་དང་ལྷོ་ཨ་ཧྥེ་རི་ཀ། ཨ་རི་གཙོས་པའི་རྒྱལ་ཁབ་མང་པོའི་ནང་རྒྱ་ནག་གི་དྲིལ་བསྒྲགས་སྤེལ་མཁན་དང་། རྒྱ་ནག་སྲུང་སྐྱོབ་བྱེད་མཁན་ཚོ་ལ་མ་དངུལ་ཕོན་ཆེ་བཏང་ནས་རོགས་རམ་བྱེད་ཀྱི་ཡོད་པའི་ཐེར་འདོན་བྱས་འདུག། ནིའུ་ཡོག་གི་དུས་བབ་ཀྱིས་བརྗོད་གསལ་ལ་ལྟར་ན། ནེ་ཝི་ལ་རོ་ཡ་གྱིས་ད་བར་གྱི་དབྱིན་ཡུལ་དུ་ཡོད་པའི་No Code War ཞེས་པ་དང་། རྒྱ་གར་ནང་རྟེན་གཞི་བྱས་པའི་གསར་ཁང་NewsClick ཟེར་བ་དང་། དེ་བཞིན་Code Pink ཞེས་པ་སོགས་ལ་ཡང་མ་དངུལ་ཕོན་ཆེ་བཏང་ནས་ཨ་རི་དང་རྒྱ་གར། ལྷོ་ཨ་ཧྥེ་རི་ཀ། བྷྲ་ཛིལ་སོགས་སུ་རྒྱ་ནག་གི་དྲིལ་བསྒྲགས་སྤེལ་རོགས་བྱེད་ཀྱི་ཡོད་འདུག། ཉེ་ཆར་བོད་ནང་གི་རྩོམ་པ་པོ་དགེ་ལྷ་ལྡན་ལགས་རྒྱ་ནག་ཁྲིན་ཏུའུ་མེན་ཡང་བཙོན་ཁང་ཟེར་བ་ཞིག་ནས་ལོ་4་གི་བཙོན་འཇུག་གི་དུས་ཡུན་ཚང་ནས་བཙོན་གྲོལ་ཐོབ་ཡོད་འདུག། འོན་ཀྱང་ད་ཆ་ཁོང་ཕ་ཡུལ་དུ་ཕྱིར་ལོག་ཐུབ་ཙམ་བྱུང་ཡོད་པ་ལས། སྐུ་གཟུགས་ཀྱི་གནས་སྟངས་སོགས་ཞིབ་ཕྲ་བའི་གནས་ཚུལ་ད་བར་དམ་དྲག་གི་འོག་ནས་ཤེས་ཐུབ་ཀྱི་མེད་པ་རེད། དགེ་ལྷ་ལྡན་ལགས་ནི་བོད་ནང་གི་རྩོམ་པ་པོ་ཞིག་ཡིན་ལ། དུས་ཡུན་རིང་པོ་བའི་རྒྱ་ནག་གི་སྲིད་འཛིན་ལྟ་རྟོག་འོག་བྲོས་ཡིབ་ཀྱིས་འཚོ་དགོས་བྱུང་ཡོད་ཅིང་། སྤྱི་ལོ་2019་ལོ་གི་ཟླ་6་པའི་ནང་གི་ཁྲིན་ཏུའུ་གྲོང་ཁྱེར་ནས་གློ་བུར་དུ་འཛིན་བཟུང་བྱས་ཡོད་པ་དང་། ལོ་2་ལྷག་གི་རིང་ལ་ཡང་ནང་མི་གཉེན་འབྲེལ་སུ་ལ་ཡང་ཐུག་འཕྲད་བྱེད་མ་བཅུག་པར་བཀག་ཉར་འདྲི་རྩད་བྱས་པ་མ་ཟད། ཐ་ན་ནང་མི་ལ་བརྡ་ལན་ཙམ་ཡང་མ་སྤྲད་པར་གསང་བའི་ཐོག་ནས་ལོ་4་གི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་དང་། ཟླ་དེ་བའི་ཟླ་མགོ་ལ་གཟུགས་གཞི་གི་གནས་སྟངས་ཅི་ཡང་མ་སྟོན་པར་བཙོན་གྲོལ་ཐོབ་ཡོད་པ་རེད། དགེ་ལྷ་ལྡན་ལགས་ནི་སྤྱི་ལོ་1980་ལོར་མགོ་ལོག་པདྨ་རྫོང་དུ་སྐྱེས་ཤིང་། གསེར་རྟ་བླ་རུང་སྒང་དང་གདན་ས་སེ་འབྲས་གཉིས་སུ་གཞུང་ཆེན་ཁག་དང་བོད་ཀྱི་རིག་གནས་སྤྱི་ལ་ཡང་སློབ་སྦྱོང་དང་། གཞན་རྒྱལ་རབས་འཆད་ཁྲིད་སོགས་གནང་ཡོད་པ་རེད། ཁོང་གིས་བྲིས་པའི་དེབ་གཙོ་བོ་ནི་སྤྱི་ལོ་2008་ལོར་ཁོང་གིས་བོད་ཀྱི་ས་ཁུལ་མང་པོ་རུ་ཞིབ་འཇུག་གིས་འགྲུལ་བཞུད་གནང་པར་བརྟེན། ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་བའི་བོད་ནང་གི་གནས་སྟངས་སྐོར་བྲིས་པའི་ཚེ་སྲོག་གིས་བསྐྲུན་པའི་སྐད་ཆ་དང་། གཏོང་སྒོའི་ཁྲིམས་གཏུག་ཅེས་པ་འདི་གཉིས་ཡོད་པ་རེད། གཟིགས་མོ་ལྷན་རྒྱས། མདུན་དུ་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་ནི་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱི་བའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ང་ཚོའི་ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་འམ་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། འདི་དུས་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོས་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་བསྐྱར་དུ་མཇལ་ཡོང་།